གལ་ཆེན་པོ་རེད་ཤག་ཐུགས་མཐུན་ཁྲིམས་གཙང་སྐོར། ཐུགས་མཐུན་ཁྲིམས་གཙང་ཡོང་ཟེར་མཁན་དེ། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་གཞུང་དེ་ཡོད་དེ་ཀློག་བལྟས། བསམ་བློ་བཏང་། དཔྱད་བསྡུར་བྱས། བླ་མ་མཚན་ལྡན་བྱུང་བ་ཡིན་ན་ས་དགེ་བཀའ་རྙིང་སུ་དང་སུ་ཡིན་ནའི་བླ་མ་མཚན་ལྡན་ཅིག་ཡིན་ན་དེའི་རྩ་ནས་ནི་བཀའ་ཆོས་ཞུས། བྱིན་རླབས་ཞུས། འདི་བྱས་ཏེ་དངོས་གནས་དྲང་གནས་ཆོས་ལུགས་མཐུན་སྒྲིལ་འདུག་སེ་ཡོང་གི་རེད། ང་ཚོ་ཆོས་ལུགས་མཐུན་པོ་བྱེད་ཀྱི་ཡོད་ཟེར་ནས་ཨེ་ན་འདྲ་ཆགས་པོ་བྱས་བསྡད་བསྡད་ནས་རྒྱབ་ཀྱི་མི་འདུག་མཐུན་སྒྲིལ་ཟེར་ཡ་དེ་སེམས་ཀྱི་གཏིང་ནས་ཡིད་ཆེས་དགོས་རེད། ཡིད་ཆེས་མེད་ན་མཐུན་སྒྲིལ་ག་འདྲ་བྱུང་གི་རེད། ཡིད་ཆེས་ཡོང་བ་ལ་ཤེས་དགོས་རེད། ཤེས་པ་ལ་བརྟག་དཔྱད་བྱ་དགོས་རེད། བསླབ་དགོས་རེད་བ། འདུག་བྱས་ནས་ཨ་ནི་ང་རང་ཚོ་དངོས་གནས་དྲང་གནས་ཀྱི་ཅིག་རིས་སུ་མ་ཆད་པའི་རྒྱལ་བའི་བསྟན་པ་འདི་ཡི་ཚང་མ་ལོག་པའི་དངོས་གནས་དྲང་གནས་ཀྱི་དམ་ཚིག་འོ་ཆུ་གཅིག་འདྲེས་དེ་འདྲ་ཞིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་དེ་སྔ་བོད་ཀྱི་ལོ་རྒྱུས་ལ་ལྟོས་དང་། དགེ་ལུགས་དགོན་པ་དེ་འདྲ་གིས་རྙིང་མའི་དགོན་པ་དང་བཀའ་བརྒྱུད་པའི་དགོན་པ་དེ་འདྲ་ལ་ཕར་ཐུབ་ཚོད་བྱས་ཡ། ཡང་བཀའ་བརྒྱུད་པའི་དུས་ཚོད་གཅིག་ལ་ཡང་བཀའ་བརྒྱུད་པས་ཡང་དགེ་ལུགས་པ་ལ་ཐུབ་ཚོད་བྱས་བྱས་སེ་འབྲས་གསུམ་པའི་ཅིག་སྨོན་ལམ་ཞིག་དང་ཚོགས་མ་ཐུབ་པ་དེ་འདྲ་བྱུང་བ་རེད། འདི་གྱིས་དེ་གར་ཕན་ཐོགས། ཞབས་འདྲེན་ཞུ་ཡ་ཅིག་དང་སྡིག་པ་བསགས་ཡ་ཅིག་མ་གཏོགས་ག་གེ་བྱུང་མི་འདུག་བ། ག་གེ་ཕན་མི་འདུག་བ། མཁས་གྲུབ་རིན་པོ་ཆེ་ཡབ་སྲས་གསུམ་གྱི་མཁས་གྲུབ་རིན་པོ་ཆེ་གི་གསུང་ཐོར་བུའི་ནང་ལ་ཡ། ཕལ་ཆེར་པོད་དང་པོ་དེ་ཡིན་པ་ཡོད། རྣམ་ཐར་དང་དེ་ཚོ་བྱས་བྱས་དེའི་གཞུག་གུ་དེ་དྲིས་ལན་བྱས་པ་རེད། དྲི་བ་དོན་ཚན་ལྔ་ཞིག་ཡོང་ཡོད། དྲི་བ་དོན་ཚན་ལྔ་དེ་ནང་ལ་ཡ་ཨེ་ནི། མཁས་གྲུབ་རིན་པོ་ཆེ་རང་གིས་ཅིག་ད་ལམ་འབྲས་གསན་སའི་དེ་བླ་མ་ཅིག་འདུག་དེ་ཨེ་ནི་ཁྱེད་རང་གིས་དཔེ་གཙོ་བོ་གནང་ཡག་ག་རེ་རེད་ཟེར་དེ་དྲི་བ་རུ་གཅིག་འདུག་བསམ་བྱུང་། དེ་ནས་ཨེ་ནི་འདི་ཞིག་འདུག་དྲི་བ་གཅིག་ལ་ཡ། དེ་རིང་ཁ་སང་ཨེ་ནི་དེ་རིང་གི་ད་དུས་རེད་ད། ཨེ་ནི་དེ་རིང་ཁ་སང་རྫོགས་ཆེན་ལ་ཨེ་ནི་ཅིག་གི་ཆོས་རྣམ་དག་མ་རེད་ཟེར་མཁན་སྐུར་བ་འདེབས་མཁན་དེ་འདྲ་འདུག་ཨེ་ནི་རྫོགས་ཆེན་དེ་ཆོས་རྣམ་དག་ཡིན་ནམ་མིན་དྲི་བ་གཅིག་འདུག་དེའི་ལན་དེ་མཁས་གྲུབ་རིན་པོ་ཆེ་གིས། རྫོགས་པ་ཆེན་པོའི་ཆོས་སྐོར་འདི་ཨེ་ནི་ནཱ་ལེནྡྲ་ནས་བརྒྱུད་རྒྱ་གར་ནས་བརྒྱུད་བསྡད་པ་ཆོས་རྫོགས་རིམ་རྟོགས་པ་མཐོན་པོའི་སྐབས་ཀྱི་ཉམས་ལེན་བྱེད་ཡ་ཉམས་ལེན་གྱི་གནད་སྟོན་པའི་གཞུང་ཧ་ཅང་གི་ཟབ་པོ་ཅིག་རེད། དེའི་གཞུག་གུ་དེ་རྫོགས་ཆེན་གྱི་ཆོས་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་བ་བས་སོ། འོ་དེ་ཚོ་གསུངས་ཤག་ཨེ་ནི་དེའི་གཞུག་གུ་དེ་རྫོགས་པ་ཆེན་པོའི་ཆོས་ལ་ཡ་ཅིག་ཏོག་ཙམ་ཅིག་བུ་གའི་ཁ་སོ་རེད་པས་སྐུར་བ་བཏབ་ཡ་རུ་ཡོང་ཡ་དེ་རྫོགས་ཆེན་ཉམས་ལེན་བྱེད་མཁན་གྱི་སྤྱོད་པ་དེ་སྤྱོད་པ་ཡག་པོ་མེད་པ་བྱས་བྱས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་དེ་ཏོག་ཙམ་སྐུར་བ་འདེབས་མཁན་འདྲ་ཡོང་གི་ཡོད་རེད། འོ་དེ་ཚོ་གསུངས་ཤག་དེ་མཁས་གྲུབ་ཞིག་གསུངས་རེད་ད། ས་དེ་འདྲ་ཡིན་དུས་ཡང་ཕ་གིའི་བརྡར་ཤ་བཅད་པའི་ཁ་ཐུག་ལ་ཡང་གནས་ཚུལ་ཁག་ཁག་རེད། ཁོ་རིགས་པས་དཔྱད་ནས་ཡང་བརྡར་ཤ་བཅད་ཀྱི་རེད་པ་ད། རྩ་བའི་ཆོས་བརྒྱུད་གསང་སྔགས་རྙིང་མ་དེ་ཆོས་རྣམ་དག་ཡིན་པ་ཅིག་དང་། ཆོས་པའི་རྒྱ་གར་བ་ཁུངས་ལྡན་ཡིན་པ་ཅིག་ཆོས་དེ་ལ་སྐུར་བ་བཏབ་ན་ངན་སོང་དུ་ལྟུང་གི་རེད་ཟེར་གསུངས་འདུག་བ། འོ་དེ་འདྲ་རེད། ད་དབུས་གཙང་ཁུལ་ལ་ཡིན་ནའི་རེད། ཅིག་མདོ་སྟོད་སྨད་ཀྱི་ས་ཁུལ་ལ་ཡིན་ནའི་རེད། དངོས་གནས་དྲང་གནས་ཀྱི་ཅིག་བླ་མ་མཁས་གྲུབ་གཉིས་ལྡན་མཚན་ལྡན་དེ་ཚོའི་གྲས་ཀྱིས་རིས་མེད་ཐོག་ལ་ཞེ་པོ་ཅིག་ཐུགས་སྣང་གནང་གི་འདུག་བ། ད་དེ་རིང་ཁ་སང་དུས་ཚོད་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་རིས་སུ་མ་ཆད་པའི་ད་ཆོས་བརྒྱུད་ལ་ཡང་དད་པ་དག་སྣང་སྦྱང་སློབ་སྦྱོང་བྱས་བྱས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ནས་ནན་ཏན་ཅིག་ཞུ་སྙིང་འདོད་བྱུང་། ཁྱེད་རང་ཚོ་ཕྱི་རྒྱལ་མི་ང་དེ་བ་ཡུ་རོབ་དང་དེ་བ་ཕྱིན་པའི་ཁ་ཐུག་ལ་ཡ་ཅིག་ཆོས་ཚོགས་རུ་ཤུལ་ཤུལ་དེ་འདྲས་ཀྱི་ང་ཚོ་བཀའ་བརྒྱུད་པ་ཡིན་ཟེར་རོ། ང་ཚོ་རྙིང་མ་ཡིན་ཟེར་རོ། ཅིག་ང་ཚོ་དགེ་ལུགས་ཡིན་ཟེར་འདྲ་ཅིག་ཞིག་བཤད་བསྡད་ཀྱི་འདུག་བ། དེ་འདྲ་བཤད་རྒྱུ་ཡོད་མ་རེད་ལབ་ན། ང་ཚོ་དེ་འདྲ་བཤད་ཡ་དེ་བོད་པའི་བླ་མས་བསླབ་སོང་ཟེར་ནས་ཟེར་གྱི་འདུག་བ། བྱས་ཙང་ཀ་དེ་ང་ཚོ་ཚང་མ་ལ་ད་དེ་ཁྱེད་རང་ཚོ་མི་དེ་བླ་མ་སྤྲུལ་སྐུ་དེ་འདྲ་ཁྱེད་རང་ཚོ་དགོས་རོགས་འདུག་འོ་ད་ཕར་ཡག་ཅིག་བསླབ་དགོས་རེད་མ་གཏོགས་རྨོངས་ཞེན་བྱེད་ཡག་ཕྱོགས་འཐེན་བྱེད་ཡག་དེ་བསླབ་རྒྱུ་ཡོད་མ་རེད་ད།